ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མདོ་རྔ་བ་ས་ཁུལ་ནི་བོད་དོན་ཞི་བའི་འཐབ་རྩོད་ལས་འགུལ་ཤུགས་ཆེན་པོ་སྤེལ་སའི་ས་ཁུལ་ཞིག་ཏུ་གྱུར་ཡོད་པ་རེད། 2009གི་ལོ་ཕྱི་ཟླ་2པའི་ཚེས་27ཉིན་ཀིརྟི་དགོན་པའི་གྲྭ་བ་གྲྭ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ནས་བཟུང་། ད་ལྟའི་བར་སུ་བོད་ས་ཡོངས་སུ་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་རེད། དེའི་ཁྲོད་རྔ་བ་ནི་ས་ཁུལ་གཅིག་ནས་རང་ལུས་མེར་སྲེག་གཏོང་མཁན་གྱི་གྲངས་འབོར་མང་ཤོས་དེ་ཆགས་ཡོད་པ་རེད། གཞན་ཡང་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཨ་མདོ་རྔ་བ་ས་ཁུལ་གྱི་སྲང་ལམ་དུ་མི་ཁེར་རྒྱུག་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་ནས། གོང་ས་མཆོག་བོད་ལ་ཕེབས་སུ་འཇུག་དགོས་ཟེར་བ་སོགས། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཐེངས་མང་བྱས་ཡོད་པ་རེད། དེར་བརྟེན་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཡང་ས་ཁུལ་དེ་ལ་ལྟ་རྟོག་ནན་མོ་བྱས་ནས་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ཨ་མདོ་རྔ་བ་ཁུལ་གྱི་ད་ལྟའི་གནས་སྟངས་ཀྱི་སྐོར་ལ། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། བློ་བཟང་ཡེ་ཤེས་ལགས། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡང་ཕེབས་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། དཔལ་ལྡན་རྒྱལ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ཉེ་ཆར་སྤྱི་ཟླ་12ཀྱི་ཚེས་23གྱི་ཉིན་ཁར་ཡང་བསྐྱར་ཨ་མདོ་རྔ་བ་ས་ཁུལ་ནས་དཀོན་བྷེ་ཟེར་ཡ་ཅིག་གིས་རང་ལུས་མེར་སྲེག་བཏང་ནས། ད་སྐུ་མྱ་ངན་ལས་འདས་ཡོད་ནོ་གནས་ཚུལ་དེ་བྱུང་ཡོད་གི། དེང་སང་ཡིན་ན་ཅིག་གནས་སྟངས་དེ་ག་འདྲ་ཡིན་ན། ཁོ་རང་གི་ནང་མི་ར་དེ་འདྲ་གི། རེད། ད་ལྟ་ཁ་སང་ད་རེས་23གི་ཉིན་མོ་དེ་ད་ལྟ་དཀོན་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས། ད་འབར་ཁམས་མ་ར་ཅིག་འབར་ཁམས་གི་སྨན་ཁང་ནང་ནས་སྐུ་གྲོངས་སོང་ནས་དེ་གནས་ཚུལ་དེ་ཡོང་གི། ད་གི་ད་དེའི་ཕྱི་གོ་གི་གནས་ཚུལ་གོ་ནོ། ཁུར་གི་ཧར་རྒན་རྒྱལ་སྐྱབས་ཟེར་རྒྱུ་ད་ལྟ་འབར་ཁམས་ཁུར་གི་ད་ཉེན་རྟོག་ལས་ཁུངས་དེའི་ནང་ང་བཀག་སྐྱིལ་ཡས་ཡོད་གི་ཟེར་གོ། ད་དེ་བཀག་སྐྱིལ་ཡས་རྒྱུ་གི་རྒྱུ་མཚན་ནང་གཅིག་དེ་ད་ལྟ་གི་མ་ར་སྐད་གཏོང་དུས་ན། ད་ཆི་ཟེར་གོ་ནོ། ཁ་སང་ཁོ་སྨན་བཅོས་ཡེད་དུས་གི་འགྲོ་སོང་ད་དེ་ཚོ་གི་སྐོར་ནས་ཅིག་འགྲོ་སོང་ཤུགས་ཆེན་པོ་སོང་། རྒྱ་མི་སྒོར་མོ་སྟོང་མང་སོང་། ད་དེའི་སྐོར་ནས་སྐད་ཆ་བཤད་དགོས་ཡ་ཡོད་ཟེར་གོ། ད་ལྟ་མིན་ནི་ཁུར་གི་སྲང་མོ་ད་ཤ་ཉེ་དེ་མི་རེ་ཡ་འཛིན་བཟུང་ཡོད་ནས་གནས་ཚུལ་ཡིན་གོ། མི་ཟེར། ད་ནི་ད་ང་ཚོ་གོ་བ་ཅན་ན་ཅིག་མི་དེ་ཚོས་ད་ལྟ་གི་ད་གྲོངས་འགྲོ་ནི་གི་དེའི་ཆེད་དུ་དགེ་སྒྲུབ་ད་ང་ཚོ་གོ་པའི་གི་འགྲོ་སྟངས་ནང་བཞིན་བྱས་ནས་འདི་ཡེད་གོ་ནི་གནས་སྟངས་ཟིག་མ་ཞིབ་ཕྲ་གི་གནས་ཚུལ་ཅང་མ་གོ། རེད། ད་ད་ཚང་ཨ་མདོ་རྔ་བ་ས་ཁུལ་ནས་རང་ལུས་མེར་སྲེག་བཏང་ནོ་འདི་ཡིན་ན། ད་འདས་པའི་ལོ་གཅིག་གི་རིང་ལ་རང་ལུས་མེར་སྲེག་བཏང་ཡ་གནས་ཚུལ་དེ་འདྲ་བྱུང་མི་འདུག་རྔ་བ་ས་ཁུལ་ནས་ད་ཚང་ཡང་ལོ་གཅིག་གི་གཞུག་ནས་མེར་སྲེག་བཏང་མཁན་དེ་འདྲ་ཅིག་བྱུང་ཤག་དེ་བྱས་དུས་སྒང་ལ་ད་ཅིག་ཡང་རྒྱ་ནག་གི་ཕྱོགས་ནས་ཅིག་ལ་ལྟ་རྟོག་དང་དེ་ལ་དམ་དྲག་ག་འདྲ་བྱེད་གི་ཡོད་ན། རེད། ད་རང་ལུས་མེར་སྲེག་ཏུ་མ་བྱུང་ནས་དེ་ཅིག་གི་རྒྱུན་འདྲ་བོ་འགོར་ནས་ལྷག་པར་ལོ་ཁམས་འདིའི་ནང་ཅིག་ཉུང་རུ་སོང་འདུག་ནི་ཚུལ་རེད། ད་གི་ད་ཁ་སང་ཧོབ་ཏེ་ཀ་ད་ལྟ་23གི་ཉིན་མོ་དེ་རང་ལུས་མེར་སྲེག་པ་གནས་ཚུལ་བྱུང་ནི་རེད། ད་གི་ད་ང་ཚོ་འདྲ་ཟིན་ན་སེམས་འཚབ་ཅན་ཡིན་ན་ཡང་མུ་མཐུད་ནས་དེ་འདྲ་ཡོང་གི་ཡོད་འགྲོ་བསམ་ཡ། ད་ཡོང་གི་རེད་བསམ་རྒྱུ་གི་དེ་མོ་གི་སེམས་འཚབ་ཡོང་གི། ཡིན་ནའང་ད་རྒྱ་ནག་གཞུང་གི་ད་སྤྱིར་བཏང་ནང་ཁོ་རང་ཚོ་ཅིག་གྲ་སྒྲིག་བྱས་ནི་ད་ལྟ་ད་དངོས་སུ་མི་ད་ལྟ་སྲང་ལམ་ད་དེ་ཚོ་དམ་དྲག་བྱེད་ཀྱི་ནོ་དེ་རྒྱུ་རྐྱེན་ད་ལྟ་གི་ཐང་ཅིག་ཡོད་པ་གཅིག་རེད། ད་གི་ད་ལྟ་མ་ཡིན་པའི་ཅིག་དེང་སང་ཡིན་ན་ཅིག་དམ་དྲག་གི་རྣམ་པ་འདྲ་བོ་འགྱུར་བ་བཏང་ནི་ཤུགས་ཆེན་པོ་ཡོད་བཞག་ནི་རེད། དེ་དུས་ད་རང་ལུས་མེར་སྲེག་གཏོང་ཞིག་ཟིག་ན་ཅིག་སྐར་མ་གཅིག་གཉིས་ཟིག་གི་ཚོ་ནི་ད་ཉེན་རྟོག་པ་དེ་ཚོ་ཡོང་ནི་མྱི་བསད་ད་གསོན་པོ་ཤི་བོ་གང་ཡིན་མ་ཤེས་ཟིག་ནི་ཁྱེར་འགྱོ་གོ་ནི། ཁྱེར་སོང་ནི་ཤི་གོ། ད་ཁ་སང་ར་ཟིན་ན་རུས་ཐལ་ཟིག་སྤྲད་ནི་དེ་དཀོན་བྷེའི་རུས་ཐལ་རེད་ཟེར་ཡོད་རེད། ད་དྲང་མོ་བཤད་ན་ནང་མི་དེ་ཚོ་གི་དེ་དཀོན་བྷེའི་རུས་ཐལ་ཡིན་མིན་ཟེར་ར་ར་གསལ་བོ་ཟིག་ཅང་ངེས་རྙེད་པ་གི་ཤེས་རྟོགས་ཟིག་ཐུབ་གི་ཡོད་ནི་མ་རེད་ཟེར་གི། རྒྱ་ནག་གཞུང་གི་རང་ལུས་མེར་སྲེག་བཏང་བཞག་ནོ་གི་ཐོག་ལྟ་སྟངས་དང་ཚིག་གི་ཐབས་ཇུས་ཟིག་ལག་བསྟར་ཡེད་བཏང་ནོ་དེ། ད་2008ནས་ད་ལྟ་བར་དུ་འགྱུར་བ་གང་ར་སོང་ནི་རྣམ་པ་ཡག་པ་ད་ལེགས་པའི་ཕྱོགས་ལ་འགྱུར་བ་འགྲོ་གོ་ནི་རྣམ་པ་གང་ཡང་མཐོང་རྒྱུ་མེད་གི། རེད། ད་རྩ་བའི་ཆ་ནས་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་ཡེད་གོ་ནི་རེད། ཡིན་པ་ཡིན་ན་ར་རང་ལུས་མེར་སྲེག་བཏང་ནོ་གི་རྗེས་ནས་ད་ས་ཁུལ་མི་མང་གི་ཅིག་གདུང་སེམས་མཉམ་སྐྱེད་མཚོན་ཡ་གི་ཆེད་དུ་ཡང་རྔ་བ་ཁུལ་གི་ཅིག་ཟ་ཁང་ར་ཚོང་ཁང་དེ་ཚོ་གི་ཉི་མ་གཅིག་གི་རིང་ང་སྒོ་བརྒྱབ་པའི་ཅིག་མྱ་ངན་དང་ད་གདུང་སེམས་མཉམ་སྐྱེད་གི་རྣམ་པ་དེ་འདྲའི་མཚོན་ཡོད་གི་ཟེར། དེ་འདྲའི་གནས་ཚུལ་གོ་གི་འདུག་དེ་ཚོ་བདེན་པ་ཡིན་ན། དེ་བདེན་པ་རེད། སྤྱིར་བཏང་རང་ལུས་མེར་སྲེག་བོད་ནང་གི་ཐེངས་དང་པོ་དེ་2009གི་ལོ་གྲྭ་པའི་དུ་བྱུང་ནི་རེད། ད་དེའི་ཕྱི་གོ་བློ་བཟང་ཕུན་ཚོགས་དུ་ཡོང་ནི་རེད། ད་དེའི་བློ་བཟང་ཕུན་ཚོགས་ཀྱི་རང་ལུས་མེར་སྲེག་གི་དོན་རྐྱེན་དུ་བཟུང་བ་ནས་ད་ད་ལྟ་གི་རྫོང་ཐོག་ག་དེ་མོ་གི་དོན་རྐྱེན་དུ་བྱུང་དུས་ནས་ད་རྫོང་ཐོག་ག་ཡོད་ནས་ཅིག་གི་བོད་པ་དེ་ཚོ་གཉེར་ད་བ་ནི་གི་ཟ་ཁང་ཚོང་ཁང་དེ་ཚོ་ཡོངས་རྫོགས་སྒོ་བརྒྱབ། ད་ནི་ད་སོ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 ་གི་ཁ་ཉིན་ཉིན་ནས་ཡོད་ད་ནི་གི་དགོན་པ་གྲྭ་ཚང་དེ་ཚོའི་ནང་ང་ཅིག་སྒོམ་སྒྲུབ་འཇོག་རྒྱུ། མཆོད་མེ་སྒྲོན་རྒྱུ། ད་ཐ་ན་སོ་སོའི་ཕྱི་ཐ་ན་ཁྱིམ་ནས་ཅིག་སྒོ་འབུད་མ་ཐུབ་ན་ར། ད་ཅིག་མཆོད་མེ་ཟིག་སྒྲོན་མ་ཎི་སྨོན་ལམ་ཟིག་ཡིན་ནི་འདུག་རྒྱུ་གི། ད་དེ་མོ་གི་རྣམ་པ་ཅིག་གང་ལྟར་རྒྱུན་སྲོལ་འདྲ་ཟིག་ག་ཆགས་འདུག་དེ་དུས་ཁ་སང་ར་23གི་ཉི་མ་དེའི་དོན་རྐྱེན་དུ་བྱུང་ནི་རེད། ད་གི་ད་ང་ཚོའི་འདི་ནས་པར་ཁ་ཤས་ར་འབྱོར་སོང་། དེ་ནང་བཞིན་གི་ཅིག་ད་ལྟ་ཅིག་ཤེས་རྟོགས་ནོ་དེའི་ནང་ང་24་5་ཚང་མ་ རྔ་བ་རྫོང་གི་རྫོང་ཐོག་གི་བོད་ཁམས་གི་བོད་པ་གི་རྫོང་དུ་ནི་ཟ་ཁང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་ཡོད་ནི་མི་ཚད་གི། ད་རྫོང་གི་ནམ་རྒྱུན་གི་འགྲོ་བ་མང་ས་གི་སྲང་ལམ་ཐོག་སོང་ཡོངས་རྫོགས་ཀྱི་མྱི་ཐོག་སོང་ཉུང་རུ་སོང་ན་ཧར་གྱི་གཏོང་བ་ལྷག་ཏུ་ནི་ཚུར། འོ་ད་དེ་མོ་གི་ཐོག་ནས་གདུང་སེམས་མཉམ་སྐྱེད་ད་གང་ལ་གང་འཚམ་ཤུགས་ཆེན་པོ་འདྲ་བོ་ཡེད་གོ་གི་དེ་མོ་ཟེར། རེད། ད་སྔོན་མ་2009ལོ་ནས་རང་ལུས་མེར་སྲེག་འགོ་ཚུགས་ནོ་གཞུག་ནས་ད་རྒྱ་ནག་གཞུང་གི་དམིགས་བསལ་གི་ཨ་མདོ་རྔ་བ་ས་ཁུལ་ལ་ཅིག་དམག་མི་དང་ཉེན་རྟོག་པ་དེ་འདྲའི་མང་ང་ཞིག་བཀྲམ་མེད། ད་སྲང་ལམ་གང་ག་ན་མངོན་གསལ་དོད་པོ་གི་ཅིག་ཉེན་རྟོག་པ་ར་ཅིག་མེ་མདའ་བཟུང་དོན་དེ་འདྲའི་མང་ང་རིག་གི་ཡོད་གི་རེད། ད་དེང་སང་ཡིན་ན་དེ་ཚོ་དེ་ཚོ་ཉུང་རུ་སོང་འདུག་གི། ཡིན་པ་ཡིན་ན་ར་ཅིག་དེང་རབས་ཀྱི་འཕྲུལ་ཆས་ཀྱི་ཅིག་ལྟ་རྟོག་ནན་མོ་ཡེད་གོ་གི་ཟེར་དེ་འདྲའི་ཟེར་གི་འདུག་བ། དེ་ཚོ་ག་འདྲ་ཡིན་ན། རེད། 2008། 2009། ད་2010དུ་ཡར་མར་གི་དམ་དྲག་ཡེད་དང་དུ་ད་གྲོང་གསེབ་གི་ཁུར་ལམ་སོགས་དམག་གི་ཅིག་ཆི་ཟིག་གོ་ནར་གོ་དྲག་གནོན་ཡེད་དང་གི་སོང་འདྲ་བོ་དེ་རེད། ད་ཟིན་ན་ཆི་ཟིག་གོ་ནར་ཅིག་ད་ལམ་སང་རྫོང་ཡོངས་རྫོགས་དམག་གི་བཀབ་ད་ནི་ཅིག་ད་ཅིག་ད་ཟིག་གོ་ཅ་ཀ་ཅིག་ཅུ་བཏང་ནི་ད་ར་ད་ནི་ལམ་སང་ཅིག་དྲག་གནོན་ཡེད་རྒྱུ་དེའི་རྣམ་པ་ཟིག་རེད། ད་ཡིན་ནའང་ད་དེང་སང་དེའི་རྣམ་པ་དེ་ཙིག་གེ་ཟིག་བསྒྱུར་ནི་ད། རྫོང་གི་སྲང་ལམ་གི་གལ་ཆེ་སོ་གི་བཞི་མདོ་ད་དེ་མིན་ལམ་ཁག་ཡོངས་རྫོགས་ད་ལྟ་གི་ད་གི་ཅིག་པར་ལེན་འཕྲུལ་ཆས་ཅན་པོ་དེ་བཙུགས་ནི་ད་ར། ད་གང་ལྟར་རྫོང་གི་སྲང་ལམ་ད་རྫོང་གི་གཡས་གཡོན་རེད། དེ་ནང་བཞིན་གི་ད་དཔེར་ན་དེ་ཡོད་པའི་དགོན་པ་ད་གི་དགོན་པ་གི་མཚོན་པའི་དགོན་པ་དེ་ཚོ་ཚང་མ་ད་ཁོ་རང་ཚོ་ཅིག་གཞུང་སྒྲུབ་ཁང་གི་ལས་ཁུངས་ཟིག་གི་ནང་བསྡད་དང་གློག་ཀླད་ནང་གི་བསྡད་བཞག་ན། ད་རྫོང་གི་ཕྱི་ནང་ཡོངས་རྫོགས་ཁོ་སོ་སོ་ཅིག་ལག་མཐིལ་ར་ལོངས་བཞག་ནི་ནང་བཞིན་ད་ཐམས་ཅད་གི་ད་གནས་བབ་བཟོ་སྐྲུན་འཇོག་གི་དེ་རྒྱུ་རྐྱེན་གཅིག་རེད། ད་གི་དེ་མ་ཡིན་ན་ད་གསར་འགོད་པ་ད་རྒྱལ་སྤྱིའི་སྒང་ནས་ཅིག་གནས་ཚུལ་འཚོལ་ཞིབ་ནི་མང་ང་ཟེར་ང་བ་ད་ད་དངོས་ཤུགས་བརྒྱུད་གསུམ་ནས་ཅིག་འགྲོ་ཐུབ་པ་དེ་མི་བྱུང་ནི་རེད། དེ་རྒྱུ་རྐྱེན་གཙོ་བོ་ད་དེ་མོ་གི་གནོན་ཤུགས་ད་དེ་མོ་གི་ཡིན་ས་རེད། ད་བཞི་མདོ་ཆེ་ཁག་དེ་ཚོ་དམག་སྐོང་ས་ལས་ནི་ད་ར་སྐོར་འདྲ་དེ་མོ་ལས་ནི་ད་རྒྱབ་ལོག་གི་དེ་ར་སྐོར་དེ་ཚོའི་ནང་ང་དམག་མི་ད་དེ་ཚོ་སྐོང་ནི་ད་དོན་དག་ཟེར་གི་ཟེར་བའི་བཞག་དུས་ད་འཇིག་ཆོག་ཆོག་ཡིན་ནི་ད་དེ་ནི་དེ་གཅིག་རེད། རྣམ་པ་གཉིས། ད་རྣམ་པ་གསུམ་པ་དེ་ད་ནམ་རྒྱུན་གི་ཅིག་རིན་འཁོར་ད་ཅིག་རྒྱ་མི་ཁ་ནས་པན་ཁྲེ་ཅང་པོ་ད་རིན་འཁོར་བ་སི་དེ་ཆེད་དུ་ད་དེ་གཅིག་ད་གི་སྤྱིར་བཏང་གི་རླངས་འཁོར་གི་རྣམ་པ་ཡིན་ནི་ད་དེའི་ནང་ང་དམག་མི་ཆ་དམག་ཆས་ད་དེ་མོ་གོན་པ་མ་གོན་ན་གོན་པ་དཀྱུས་མ་གོན་ནི་ད་ཆ་ཡང་དེའི་སྲང་ལམ་གི་དེ་གི་ད་སྙིགས་གི་ལམ་སང་མི་མཐོང་ས་དེ་མོ་གི་ས་ཁར་བཞག་ནི་ད་དོ་གི་ད་དེ་དུས་ན་ཆི་ཟིག་གོ་ནོ་རུ་ད་འགྱུར་བ་སོང་བ་དེ་དེ་རྣམ་པ་མི་འདྲ་བ་གསུམ་འདྲ་ཟིག་གོ་ནི་ད་གང་ལྟར་དམ་དྲག་དེ་སྔར་ལས་ཅིག་ཚད་འདྲ་བོ་མཐོ་རུ་སོང་འདུག་ནི་ནི་མོ་ཟིག་རེད། རེད་རེད་རེད། ད་རྔ་བ་ཀིརྟི་དགོན་པ་གི་ནང་ལ་ཡང་དམ་དྲག་ག་འདྲ་ཡོད་ན། རེད། ད་ཁ་སང་ཁ་ཉིན་གི་གནས་ཚུལ་འདྲ་ཟིན་ཙི་གི་ཀིརྟི་དགོན་པའི་ཉེ་འཁྲིས་གི་ཕྱི་ལོགས་ནས་བྱུང་ཚུལ་རེད། དགོན་པ་རང་གི་ནང་ང་མ་རེད། ད་གི་ད་ཀིརྟི་དགོན་པ་འདྲ་ཟིན་མཚོན་ཁ་ཡིན་ན་ང་ད་ལྟ་གྲངས་ཀ་ཏག་ཏག་ཙམ་མི་དྲན་གི། ད་ར་ད་གླིང་སྟོད་སྨད་བར་གསུམ་ཡོངས་སུ་རྫོགས་པ་དེའི་པར་ལེན་བྱེད་དུ་བཙུགས་ནི། ད་ད་ངི་གྲངས་ཀ་ཏག་ཏག་ཙམ་མ་ཤེས། ད་སྔ་མ་ཟིག་གི་བཤད་ནོ་ན་ཧ་སང་བ་གི་ད་ཆི་ཟིག་གླིང་སྟོད་སྨད་བར་གསུམ་དུ་བཞག་ཐ་ན་ཀིརྟི་དགོན་པ་གཞུང་གི་དར་མོ་ཆེ་མགོ་ཡན་ཆོད་གི་དར་མོ་ཆེ་ཟིན་ད་ང་ཆ་དགོན་པ་ཆ་ག་ཅིག་དར་མོ་ཆེ་དར་ཇོ་ཇོ་དེ་མགོ་ཡན་ཆོད་ད་ད་གི་དེ་པར་ལེན་འཕྲུལ་ཆ་ག་བཞག་ནི་ད་ར་དེ་མོ་བཞག་བཞག་ནི་རེད། ད་གི་ཆི་ཟིག་གོ་ནི་རེད་གོ། དེ་ནང་བཞིན་གི་དགོན་པའི་བཞི་མདོ་སྲུང་ནས་ཉེན་རྟོག་ལས་ཁུངས་སུ་དམིགས་བསལ་ཆེད་འཛུགས་ཡིན་ནི་བཞག་བསྡད་ནི་རེད། དེ་ད་ད་གི་རྫོང་དམ་དྲག་བྱེད་ད་ཀིརྟི་དགོན་པ་དམ་དྲག་བྱེད་སྟངས་གི་ཆི་ཟིག་གོ་ནི་རེད་གོ། བརྒྱུད་རིམ་ཟིག་གོ་ནི་རེད་གོ། དེ་གཅིག་ཟིག་འདྲ་ཟིག་རེད། རེད་རེད། ད་ད་གིན་སྔོན་ན་ཁྱེད་རང་གིས་གསུངས་སོང་། ཅིག་རང་ལུས་མེར་སྲེག་བཏང་རྒྱུན་རིང་པོ་ཅིག་ག་མ་བཏང་ངས་ད་ཡང་བསྐྱར་ཅིག་བཏང་དུས་གི་ལ་ཨ་མདོ་རྔ་བ་ས་ཁུལ་ནས་ཟེར་གི་ཡོད་རེད། ཨ་ནི་ཡང་ཅིག་རང་ལུས་མེར་སྲེག་འདི་གི་འགྲོ་ཕྱོགས་དེ་ཁ་ཕྱོགས་དེ་འགྲོ་ཡ་གི་ཅིག་སེམས་ཁྲལ་ཡོད་ཟེར་ཁྱེད་རང་གསུངས་སོང་། དེའི་སྔོན་པ་ཡིན་ན་རང་ལུས་མེར་སྲེག་མང་པོ་ཅིག་བཏང་ཡོད་རེད། དེའི་རྗེས་ནས་ད་ཨ་མདོ་རྔ་བ་ས་ཁུལ་ནས་གྲྭ་བ་ཡིན་ན་རེད། མྱི་སྐྱ་རེད། མི་རེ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 ་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་ངས་སྲང་ལམ་ནས་ཁེར་རྒྱུག་ཡེད་དེ་བཏང་ངས། ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་གི་འཇུག་དགོས་ཟེར་དེ་འདྲའི་གི་ལས་འགུལ་ཅིག་འཕེལ་ཕྱོགས་ཅིག་ག་ཕྱིན་ཡོད་རེད། དེའི་ནང་གི་མང་ང་ཟིག་འཛིན་བཟུང་བྱས་ཡོད་ནི་རེད། དེའི་དུས་སྒང་ལ་ཁྱེད་ད་ལྟ་གི་ཅིག་ལས་འགུལ་འཕེལ་ཕྱོགས་དེ་ཡང་རང་ལུས་མེར་སྲེག་ལ་ཕར་འགྲོ་ཡ་གི་ཅིག་ཉེན་ཁ་མཐོང་གི་འདུག་གས། རེད། ད་སྤྱིར་བཏང་ད་ལྟ་གི་ཟེར་འདུག་རྒྱུ་དམ་དྲག་བྱེད་སྟངས་གི་རྣམ་པ་དེ་ཙིག་གེ་ཙིག་བསྒྱུར་ནི་ཚད་འདྲ་བོ་མཐོ་རུ་སོང་ནི་གི། དེ་རིང་ཁ་སང་ཡིན་ན་རྫོང་ཐོག་གི་ཚུར་དུ་སོང་ཡིན་ན་ར་ཤེས་རྟོགས་བྱུང་རྒྱུ་དེ་སྔོན་མ་ལས་དཀའ་ལས་ཁག་རུ་སོང་། དེ་གི་ཙིག་གི་ད་ཁ་སང་འདིའི་ཟླ་གང་འདིའི་ནང་ང་འདྲ་ཙམ་སོང་ཁ་ཡིན་ན། ཁ་སང་གི་དོན་རྐྱེན་དེ་མ་བྱུང་ནས་ཇི་གེ་ཟིག་གི་ད་ཕལ་ཆེར་བདུན་ཕྲག་གཅིག་དང་གཉིས་ཀྱི་གོང་ང་ཡང་དེ་མིན་ནི་ད་སྐམ་པོ་ཡིན་ནི་ཟིག་དོན་དུ་ཕལ་ཆེར་བྱུང་ཡོད་རེད། ཡོད་ས་བསམ་པ་ཟིག་བྱུང་སོང་། ད་ཡིན་ནའང་ད་དེ་གི་ཞིབ་ཕྲ་ནས་ཚུར་ཤེས་རྟོགས་ཐུབ་གི་ཡོད་མ་རེད། དེའི་ཚིག་གི་རང་ལུས་མེར་སྲེག་གི་གནས་ཚུལ་ཡོང་གོ་ནོ་གོ་ད་སྐམ་པོ་ཡེད་གོ་ནོ་གནས་ཚུལ་གཉིས་ཀ་མཉམ་དུ་མཉམ་དུ་འདྲ་ཟིག་ཡོང་འདུག་གི། ཡིན་ནའང་ད་ང་ཚོ་སེམས་འཚབ་ཆི་ཟིག་ཡོང་གོ་གི་དེ་ཚིག་གི་2009གི་ལོ་ནས་ད་ལྟ་བར་དུ་ང་འདྲ་ཟིག་ན་འདིའི་བརྒྱུད་རིམ་གི་ཐོག་ད་གསར་འགོད་པ་སྐད་ཆ་བཤད་ནས་དེའི་བརྒྱུད་རིམ་ནང་ང་འདྲ་ཟིག་ན་སེམས་འཚབ་ཆེ་ཤོས་ཆི་ཡིན་ཟེར་ན། སྔོན་མ་རང་ལུས་མེར་སྲེག་གཅིག་དང་གཉིས་མ་གཏོགས་ཡོང་མེད་དུས་དེ། ད་ལྟ་རང་ལུས་མེར་སྲེག་དེ་མང་རུ་འགྲོ་ཡག་གི་ཉེན་ཁ་ཡོད་གི། འདི་ཡིན་ན་ གཅིག་ང་ཚོ་བོད་པ་ད་ཡིན་ཡིན་པ་རེད། ཡིན་ན་རྒྱ་ནག་གཞུང་ང་ཡིན་ནའི་རེད། དེ་མིན་ཟིག་ངོ་འགྱུར་གྱི་ཉེན་ཁ་ཡོད་གི་ཟེར་ནི་དེ་བཤད་མྱོང་། དེ་ད་རུང་ཡིན་ན་ར་འདི་མི་ཆི་མི་བལྟས་ན་ར་སོ་སོ་བསམ་བློ་ཆི་མི་བཏང་ན་ར་རྒྱ་ནག་གཞུང་གི་ད་ལྟ་ང་ཚོ་བོད་ཐོག་ག་ཅིག་ཐབས་ཇུས་ཟིག་ཡེད་གོ་ནོ་དེ་གི་བརྒྱུད་རིམ་གི་ཁྲོད་ད་ཆི་མི་གི་བསམ་བློ་བཏང་ན་ར་རང་ལུས་མེར་སྲེག་ཏུ་མ་བྱས་ན་འགྲིག་གི་བསམ་འཆར་གི་དོ་སྣང་ཟིག་གཞིས་བྱེས་གི་བོད་པ་སུའི་སེམས་ཁ་མ་ར་བསྐྲུན་ཐུབ་གི་མེད་ནོ། དེའི་ཁོར་ཡུག་རྩ་བ་ཉིད་ནས་བསྐྲུན་གི་མེད་ནོ། དེའི་རྒྱུ་མཚན་གི་ཐོག་ནས་བསམ་བློ་བཏང་དུས་རང་ལུས་མེར་སྲེག་རེད་དེ་མ་ཡིན་པའི་ངོ་རྒོལ་གང་ཡིན་ན་ར་མུ་མཐུད་དུ་ཡོང་རྒྱུ་ཡིན་པ་དེ་ཕལ་ཆེར་ད་ཕལ་ཆེར་གཏན་འཁེལ་བ་འདྲ་བོ་ཟིག་རེད་བསམ་ནི། ད་རྒྱུན་གི་གསར་འགོད་པ་ཚོ་སྐད་ཆ་བཤད་སྟངས་རྒྱུ་མཚན་ཡོང་ས་རེད་ཟེར་ནས་བཤད་ཐུབ་དགོས་ཡ་གི་རྒྱུ་རྐྱེན་འདྲ་བོ་རྒྱབ་ལྗོངས་ཐོག་རེད། ད་ཨ་མདོ་རྔ་བ་ས་ཁུལ་རང་ནས་ཕལ་ཆེར་མི་50་ལྷག་གི་རང་ལུས་མེར་སྲེག་བཏང་གྲངས་ཀ་ཞིག་ཡོད་ས་རེད། དེ་ཅི་དེ་གི་ལ་ད་ད་ལྟ་མང་པོ་ཅིག་གྲོངས་ཚར་བ་རེད། མང་པོ་ཅིག་ད་ལྟ་འཚོ་གནས་བྱས་ཡོད་རེད། མང་ང་ཟིག་གང་ལ་ནས་ཤི་ཡོད་ནི་མ་རེད། ཁྱེད་རང་གི་ངོས་ནས་ག་རེ་ག་རེ་ཤེས་ཡོད། རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་གནས་སྟངས་དེང་སང་། རང་ལུས་མེར་སྲེག་བཏང་ནི་གི་གནས་སྟངས་དེ་རེད། ད་ཁ་ཤས་མང་པོ་ཟིག་གྲོངས་ཡོད་རེད། ད་དྲང་མོ་བཤད་ན་མྱི་ཟིག་ཤི་སོང་ན་ཅི་ད་ཟེར་ནི་ཟིག་ཟེར་དགོས་ཡ་གི་སྡུག་ཟིག་ཡོད་དུས་ན་དེའི་སྡུག་བསྔལ་དེ་མྱི་ཟིག་ཐོག་ཆི་མི་ཟིན་ཤི་ནི་རེད། ཡིན་ནའང་བོད་གཞིས་བྱེས་གང་ཟེར་ན་ར་རང་ལུས་མེར་སྲེག་བཏང་ཆོག་གི་ཟེར་ནི། བོད་ནང་གི་རང་ལུས་མེར་སྲེག་བཏང་ཆོག་གི་དེ་ཟིག་གོ་ཡོང་དུས་འོ་ད་རྒྱ་ནག་གི་ཉེན་རྟོག་པ་དག་མ་མཐོང་བ་བྱས་ན་ཤི་འགྲོ་ཐུབ་ན་ཡག་པ་རེད་ཟེར་དགོས་ཡ་གི་རྒྱ་ནག་གཞུང་གི་ང་ཚོ་བོད་ཁུལ་དུ་སྲིད་ཇུས་ལག་བསྟར་ཡོང་དེ་མོ་གི་གདུག་རྩུབ་གི་རང་བཞིན་དེ་མོ་ཟིག་རེད། དེ་ཚིག་གི་དེའི་བརྒྱུད་རིམ་གི་ཁྲོད་ན་མྱི་མང་ང་ཟིག་ཤི་ཡོད་ནི་རེད། མྱི་མང་ང་ཟིག་གར་སོང་ཆ་མེད་ད་ཚོགས་སོང་ནི། ད་དེའི་ནང་ནས་རེ་ཟུང་ཡང་སི་ར་ཐོན་འདུག་ནས་དེ་མོ་མྱི་གསུམ་བཞི་ཟིག་ཡོད། དེ་མོ་གི་བརྒྱུད་རིམ་གི་ནང་ད་ང་ཚོ་ཤེས་ན་དེ་རྐང་བ་ད་དེ་མོ་གཏུབ་བཞག་གོ་ནི་འདྲ་འདྲ། ད་ཅིག་དཔེ་དེ་མི་ཚེ་ཁོ་རང་དཔེ་དེ་མྱི་གཡོག་པོ་ཅིག་ཡིན་ན་གཡོག་པོ་ཅིག་ཡིན་ན་དཔེ་དེ་ཁ་ན་ཟ་མ་ཡིན་ན་བཀྲ་མ་ད་རྩ་བ་ཉིད་ནས། ཁོར་ཕྱོགས་ད་དེ་མི་སྦྱང་མི་ཐུབ་ནི་གི་དབང་པོ་སྐྱོན་ཅན་གི་ངོ་བོ་ད་དེ་མི་ཁྱེར་སོང་ན་འདྲ་མི་འདྲ་རེད། ད་དེའི་ནང་ནས་རྒྱུན་རིང་ཤོས་ཟིག་ད་དཔེར་ན་གྲྭ་པའི་འདྲ་ཟིག་ན་2009་གི་ལོ་རང་ལུས་མེར་སྲེག་ཐོག་མ་གནང་ནི་རེད། དེ་འདྲ་ཟིག་ན་སྐུ་གྲོངས་ནི་མ་རེད། ད་རུང་ཡིན་ན་རེད། བཙོན་ཁང་གི་ངོ་བོ་ནི་ད་ནི་ཚེ་རིང་གི་དྲང་མོ་བཤད་པ་ཡིན་ན་ད་ཁོ་དེ་མོ་ཟིག་རང་ལུས་མེར་སྲེག་གཏོང་བའི་བརྒྱུད་རིམ་གི་མི་སྐྱོན་ཚབས་ཆེན་མྱི་དེ་མོ་ནད་པ་བཟོས་ཆོག་ནི། ད་དེ་སྡུག་སྦྱོང་ཟིག་མ་བཏང་ན་ར་ཕལ་ཆེར་གང་ཡང་བྱེད་མི་ཐུབ་པའི་གནས་ཚུལ་ཟིག་རེད། ད་ར་ད་གང་ལྟར་མ་ད་རྒྱ་ནག་གི་དྲག་སྤྱོད་ཀྱི་ལས་འགུལ་སྤེལ་སྟངས་དེ་མོ་ཟིག་རེད། དེ་ཚིག་གི་ད་མདོར་བསྡུས་ནས་བཤད་པ་ཡིན་ན་ད་རྐང་ལག་གཏུབ་བཞག་གོ་ནི། ཤི་སོང་ནི། གར་སོང་ཆ་མེད་ད་གྱུར་སོང་ནི། ཐ་ན་ཁུར་གི་ནང་མི་སྤུན་མཆེད་ལ་སོགས་པ་གར་སོང་ཆ་མེད་ད་གྱུར་སོང་ནི། དེ་མོ་གི་གནས་ཚུལ་ར་ཡོད་ནི་རེད། དེ་དུས་རང་ལུས་མེར་སྲེག་བྱུང་བཞག་ནི་དང་ཆ་སྐབས་ཕྱི་དྲན་དེ་དུས་ད་ཏག་ཏག་བསམ་པའི་སྟེང་ནས་ཅིག་སེམས་སྐྱོ་དགོས་ཡ་གི་གནས་ཚུལ་ཅིག་རེད། རེད། ད་ཁྱེད་རང་ད་ལྟ་བཤད་ནོ་རེད། རང་ལུས་མེར་སྲེག་བཏང་མཁན་མང་ང་ཟིག་ད་ལྟ་འཚོ་གནས་བྱས་ཡོད་དེ་ཚོ་ད་རྐང་བ་གཏུབ་པ་འདྲ་བོ་ད་དཀའ་ངལ་ཅིག་རང་བཞིན་གི་གནས་བསྡད་ཡོད་རེད། ཁོ་རང་ཙམ་མ་རེད། ད་ནང་མི་ཡིན་ན་དཀའ་ངལ་ཡོད་རེད། ད་དེང་སང་རྒྱ་ནག་གཞུང་གི་ངོས་ནས་སྔོན་མ་བཙོན་ཁང་ནང་སོང་མྱོང་བཙོན་པ་མང་པོ་ཅིག་གློད་གྲོལ་བཏང་བསྡད་ཀྱི་འདུག་བ། གློད་གྲོལ་བཏང་ཡ་དེ་ཚོ་ལ་ཡང་སྤྱི་ཚོགས་སྟེང་ན་དཀའ་ངལ་ག་རེ་འཕྲད་གོ་གི། རེད། མང་ང་ཚོ་གློད་གྲོལ་གཏོང་གི་རེད། གློད་གྲོལ་གཏོང་གི་ནང་ཡང་ང་ཞིག་གིས་བསམ་བློ་ཆི་ཟིག་གཏོང་གོ་གི་ཟིག་གི་ཡང་རྒྱ་ནག་གི་སྲིད་ཇུས་ཟིག་ག་འགྱུར་བ་སོང་ནི། གློད་གྲོལ་གཏོང་གོ་ནི་འདི་གཅིག་ག་ཡོང་ནི་མ་རེད། རྒྱུ་མཚན་འདི་རེད། གཉིས་སུ་ཡང་དེ་ཆེས་ཕྱི་རྒྱལ་མང་ང་ཚོ་བཞག་ནི་གློད་གྲོལ་གཏོང་ཡོང་གོ་ནི་དེ་མོ་གི་གནས་ཚུལ་ར་ཡོང་ནི་མ་རེད། གནས་ཚུལ་གཉིས་ཀ་གཅིག་ག་ཡོང་ནི་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་གི་ན། ལོ་ཚོད་ཁོ་རང་ཚོ་ཅིག་ད་ཁྲིམས་ཀྱི་ཁྲིམས་ཐག་བཅད་བཞག་ནི་ཟིག་ད་མ་རེད། ཡིན་ནའང་ད་ཁོ་རང་ཚོ་བསམ་པ་ནང་བཞིན་གྱི་ཁྲིམས་ཐག་བཅད་བཞག་ནི་དུས་བཀག་གི་ད་ཆི་ཟིག་གོ་ནི་རེད། ལོ་ཡུན་གྱི་དུས་ཚོད་འདྲ་བོ་རྫོགས་ནི་ཟེར་ར་ཐོན་ཡོང་གོ་ནི་གནས་ཚུལ་དེ་མོ་ཟིག་རེད། ད་དཔེར་ན་2008་གི་ལོ་བཞི་སྐོར་གྱི་ནང་ང་བཞུགས་ནི་གི་ཐོན་པའི་གི་ནི་མང་ང་ཟིག་ཟེར་ར་ཐོན་ཁྱེར་ཡོང་གོ་ནི་རེད། ད་ཟེར་ར་ཟིག་ཐོན་ཁྱེར་ཡོང་གོ་དུས་མྱི་དེ་རྒྱུ་རྐྱེན་ཞིག་ཆི་ཟིག་ད་གི་དུས་ད་ལྟ་གི་རྒྱ་མི་འདྲ་ཟིག་གི་མི་ཚེ་ཁོ་རང་མྱི་ནག་མ། མྱི་ནག་མ། ཐ་ན་དེ་དཔེར་ན་གི་ཅི་སྤྱི་སྤྱོད་གི་ལོག་ཆེ་ཟིག་བཞུགས་གོ་ན་ར་མྱི་དེ་རྩ་བ་ཡིན་ནི་མི་ཚེ་ཁོ་རང་རེ་བ་མེད་ཅིག་གནས་ཚུལ་དེ་མོ་ཟིག་གི་ནང་བཞག་འཇོག་གོ་ནི་རེད། གཅིག་རེད། དེ་ནང་བཞིན་གི་དཔེར་ན་རྫོང་ཐོག་ཟིག་ཡིན་ཁ་ཡིན་ན་རྫོང་ཐོག་དེ་དང་ཁ་བྲལ་ནི་ཐ་ན་སྨན་ཁང་ཟིག་འགྲོ་དགོ་ན་ར། སོ་སོའི་གི་ད་ལྟ་གི་ད་རུ་ཆེན། ཡུལ་ཚོ། རྫོང་། དེ་ཚོའི་གི་ལས་བྱེད་རིམ་པ་ཚང་མ་ད་ལྟ་གི་ཅིག་འགྱོ་ཆོག་ཡ་གི་དགོངས་ཞུ་འདྲ་བོ་ཅིག་དེ་མིན་འགྲོ་དགོ་གི་ཡོད་པ། ད་ནང་བཞིན་གི་ཅིག་དཔེར་ན་ད་ང་ཚོ་ཅིག་3་གཅིག་དུས་དྲན་གི་མཚོན་པའི་ཅིག་ཕྱིན་ད་ད་དེ་མོ་གི་ཐོན་ཁྱེར་རང་དུས་ཡང་ཁྱོད་གང་ང་ཡོད། ཁྱོད་ཆི་ཟིག་ཡ་གི། ཁྱོད་རོགས་པ་སོ། ཁྱོད་ཆི་ཟིག་བསྡད་ཐུབ་དེ། མདོར་ན་ད་ཁོ་ཅིག་བཙོན་ཡག་ནས་སར་ནང་ཐོན་འཇོག་པ་ཙམ་ཟིག་རེད་མ་གཏོགས་ཅིག་གི་ད་ང་ཚོ་ཕྱི་རྒྱལ་གྱི་མྱི་ཚོ་བཤད་ཁ་ཡིན་ན། ད་མྱིང་དེ་བཙོན་ཡག་མ་རེད་མ་གཏོགས་ད་ཁོ་མི་ཚེ་ཁོ་རང་སུན་པོ་ཟིག་ད་དཀའ་ངལ་ཟིག་ད་ཅིག་ཆི་ཟིག་དགོས་ནི་རེད། ད་དུ་ཁོ་ཟིག་ཅིག་ནས་ཁྱོད་ནས་ལྷོད་ལྷོད་བྱས་ནས་འདུག་ཅིག་གི་རང་དབང་ཆ་ཚང་ཟིག་རྩ་བ་ཉིད་ནས་ཡོད་གི་མེད་ནི་གནས་ཚུལ་དེ་མོ་ཟིག་རེད། རེད་རེད་རེད། ད་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་དེ་འདྲ་ལ་ཡང་རྒྱ་ནག་གཞུང་གིས་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ད་ཅིག་ཀིརྟི་དགོན་པ་ཡིན་ན་རེད། ཀིརྟི་མ་དགོན་ཡིན་ན་རེད། དེ་འདྲའི་ནས་འཇང་དགུན་ཆོས་ཚོགས་པ་དེ་འདྲའི་ཚོ་ཡང་ཅིག་གཟབ་རྒྱས་དེ་འདྲའི་ཚོགས་ཀྱི་འདུག་ང་ཚོ་གནས་ཚུལ་ནང་ལ་བཏང་ཡོད་ནི་རེད། རེད། ད་ལྟ་སྔོན་མ་ཡིན་ན་ད་2009་ད་ད་8་ད་ཡར་མར་ནས་ཀིརྟི་དགོན་པ། རྔ་བ་ཀིརྟི་དགོན་པ་གཅིག་པོ་མ་རེད། ཀིརྟི་དགོན་ཁག་སོ་སོ་གི་མཉམ་འབྲེལ་གི་ཐོག་ནས་ཅིག་དཔེར་ན་འཇང་དགུན་ཆོས་རེད། དེ་ནང་བཞིན་ཕར་ཕྱིན་དབྱར་ཆོས་རེད། དེ་མོ་གི་ལྷ་ན་ཆོས་ཚོགས་ཁོ་ནས་ཆོས་ཚོགས་མང་ཟེར་རྒྱ་ནག་ཅན་གི་ཚོགས་ཐུབ་ཡིན་ནི། ད་ཁོ་འཆར་གཞི་ནང་བཞིན་གཅིག་ག་འཚོགས་ཐུབ་ཡོད་ནི་མ་རེད། ད་ལོ་གཉིས་གསུམ་ཟིག་གི་གོང་ནས་དེ་གང་ལ་མཚམས་དེ་ད་པའི་གི་ཅིག་ཆི་ཟིག་གོ་ནི་རེད། ཆོས་ཕྱོགས་གི་ཐ་ན་ཅིག་མཛད་སྒོ་སྤེལ་གྱི་དག་ཤུགས་ཆེན་པོ་ཡིན་ནི་བཀག་རྐྱེན་འདྲ་བོ་མ་བཟོས། དེ་ལ་ཆ་རྐྱེན་ཆི་ཟིག་འདོན་དགོས་ནི་རེད་ན། ད་གང་ལྟར་ད་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་འབྱུང་མ་ཆགས་ཡ་འགན་འཁུར་དགོས་གི་ཡོད་པ། ད་གང་ལྟར་ཁམས་ཕྱོགས་གི་ཡོད་ནི་གི་དགོན་པ་གང་གི་སུ་ཡིན་ན་དེ་གི་ལས་ཀྱི་སྣེ་མོ་བ་ཁོང་ནི་འགན་ལེན་ཆོག་དེའི་རྒྱབ་ལྗོངས་གི་རི་སྡེ་གི་ད་ལྟ་གི་ད་ས་གནས་མང་ཚོགས་གི་ཡིན་ན་ཆི་ན་ཡོད་མི་སྣ་མང་ང་སོང་ནས་འགན་ལེན་ཆོག་འདྲ་བོ་འདྲ་མི་འདྲ་ད་འཛུགས་སྐྲུན་དང་ས་ཡིག་དེ་འདྲའི་མང་ང་ཟིག་རྒྱག་ཅིག་ད་དེ་འདྲའི་གི་འོག་ནས་ཅིག་ཚུགས་ཐུབ་ཙམ་ཐུབ་ཙམ་གང་ལ་གང་འཚམ་ཡོང་འདུག་ནི་སོང་རེད། རེད། ད་ངོ་རྒོལ་དེ་རྣམ་པ་འདྲ་མིན་མང་ང་ནང་ནས་ཡོང་གི་ཡོད་རེད། ངོ་རྒོལ་བྱེད་ནི་དེ་ཚོ་གི་དགོས་འདུན་ག་རེ་འདོན་དགོས་རེད་གཙོ་བོ། རེད། ད་ཅིག་དཔེར་ན་ཁ་སང་ཟེར་ན་མེ་སྲེག་བཏང་ནོ་གི་དེ་གི་ཁོ་རང་དངོས་སུ་འབོད་སྒྲ་འདྲ་བོ་སྐད་འབོད་འདྲ་བོ་ཆི་ཟིག་གནང་ཡོད་ཅང་ཤེས་ཡོད་ནི་མ་རེད། ད་ཅིག་ཤེས་རྟོགས་ཐུབ་བ་ནི་མ་རེད། ད་ང་གཉིས་ང་འདྲ་ང་གཉིས་ཀྱི་གནས་ཚུལ་ད་ལྟ་གི་འཚོལ་ཞིབ་ཡིན་ནི་བརྒྱུད་རིམ་གི་ནང་སྐད་འབོད་དེ་ན་སྐད་འབོད་ཁོ་རང་ཆི་ཟིག་ཡིན་ནི་གོ་ནི་ཟིག་གོ་ནི་མ་གོ་ཟིག་རེད། ད་ཡིན་ནའང་གང་ལྟར་རྡོག་རྡོག་བཤད་ན་ཆི་ཟིག་སྤྱི་ཡོངས་ནས་ཆི་ཟིག་བྱ་དགོས་གི་ཟེར་གི་བོད་ད་རང་དབང་དགོས་ཟེར་རྒྱུ་དེ་གཅིག་གྱུར་གི་སྐད་ཆ་གཅིག་རེད། དེ་ནས་གཉིས་པ་དེ་རྒྱལ་བ་རིན་པོ་ཆེ་བོད་ད་གདན་འདྲེན་ཞུ་དགོས་ཟེར་རྒྱུ་དེ། ད་དེ་གཉིས་ཀ་དེ་མི་གཅིག་སྐད་འབོད་ཡིན་ན་ཡིན་ན་གི་རང་ལུས་མེར་སྲེག་ཡིན་ན་རེད་འགྲིག་གི། ད་དེ་གི་བརྒྱ་ཆ་འདྲ་ཟིག་བཟོ་དགོས་ན་བརྒྱ་ཆ་གི་99་གི་དགོས་འདུན་དེ་གཅིག་གྱུར་གི་ཐོག་ནས་ད་དེ་གཉིས་རེད། རེད་རེད་རེད། ད་ཁྱེད་རང་གི་ངོས་ནས་རྒྱ་ནག་གཞུང་ལ་ག་རེ་འབོད་སྐུལ་ཞུ་གི་ཡིན། རྒྱ་ནག་གཞུང་གི་ངོས་ནས་ད་ཅིག་རྩ་བའི་ཆ་ནས་བོད་ནང་ལ་སྲིད་བྱུས་ལག་བསྟར་བྱེད་ཡ་དེ་དྲང་བདེན་མེད་ཡ་ཅིག་གནང་གི་ཡོད་རེད། ད་ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ན་གང་ཅིའི་ཆ་ནས་མེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་རྒྱ་ནག་གཞུང་ལ་འགན་ཆི་ཟིག་ཡོད་རེད་དེ། ངས་སྔོན་མ་ནས་ཟེར་གི་ཡོད། ང་འདྲ་ཟིག་མཚོན་ཁ་ཡིན་ན་རང་ལུས་མེར་སྲེག་གི་རེད། 2008་གི་ནང་འདི་སྐོར་ར་ངའི་ཆབ་སྲིད་ཀྱི་འགན་ཅང་མ་རེད། གང་ལྟར་གནས་ཚུལ་ཟིག་གོ་ཡོང་དུས་ད་བརྒྱུད་ལམ་མ་མཐོང་བ་ཙམ་རེད། ཡིན་ནའང་ངས་ཆི་ཟིག་ཟེར་གི་ཡོད་ཅེས་ཟེར་གི། ངོ་རྒོལ་ཆེ་ཆུང་རང་ལུས་མེར་སྲེག་རེད། སྐད་འབོད་རེད། གང་ལྟར་གང་ཡོང་བ་ཡིན་ན་དེ་དག་གི་རྒྱུ་རྐྱེན་ཡོངས་སུ་རྫོགས་པ་དེ་རྒྱ་ནག་གཞུང་གཅིག་པུ་ལག་ཡོད་རེད་མ་གཏོགས་གཞན་པ་སུ་གཅིག་གིས་དེ་གཙང་བཟོ་བྱེད་ཐུབ་རྒྱུ་ཟིག་མ་ཡིན་པ། ད་ལྟ་གི་ངོ་རྒོལ་བྱེད་བཞིན་ཟིག་ཡིན་པས་ན་དེ་བཀག་འགོག་བྱེད་དགོས་ཡོད་ན་དེ་གི་ཆ་རྐྱེན་ཡོངས་སུ་རྫོགས་པ་དེ་རྒྱ་ནག་རང་ལ་ཚང་བསྡད་དུ་མ་གཏོགས་གི་དེ་མིན་འཛམ་བུ་གླིང་ལ་ཚང་ནོ་སུ་གཅིག་ག་མེད་པ་དེ་གསལ་བོ་རེད། དེ་གསལ་བོ་ཡིན་པ་གི་དཔང་རྟགས་ཆི་ཟིག་རེད་ཟེར། ང་ཚོ་བོད་པ་འདྲ་ཟིག་ག་མཚོན་ཁ་ཡིན་ན་མགོ་རྒྱལ་བ་རིན་པོ་ཆེ་ནས་བཟུང་བ་ད་ང་འདྲ་བོ་བྱེད་ཐུབ་པ་སུ་ཡིན་ན་མྱི་བོད་པ་གཅིག་གི་ཚེ་སྲོག་འཇོག་མ་དགོས་ན། བོད་པ་གཅིག་ག་མི་སྐྱོན་ཚབས་ཆེན་ཟིག་ཕོག་མ་དགོས་ན་བསམ་ནི་རྩ་བ་ཉིད་ནས་ཡོད་ནི་མ་རེད། ད་ཐོག་ཡིན་ན་རང་ལུས་མེར་སྲེག་གི་དེ་ཡང་རྒྱུན་མ་ཆད་དུ་ཡོང་བསྡད་གི་ཡོད་པ། རང་ལུས་མེར་སྲེག་གི་གྲངས་ཀ་དེ་ཡང་གཅིག་ནས་ད་དཔེར་ན་ལོ་10་མ་ཟིན་འདི་མོ་ཟིག་གི་ནང་ང་ཕལ་ཆེར་ལོ་10་མ་ཟིན་འདི་མོ་ཟིག་གི་ནང་ང་མྱི་150་ནང་ཟིག་གི་རང་ལུས་མེར་སྲེག་གཏོང་ཡ་དེ་ང་ཚོ་བོད་པ་སུ་གཅིག་ག་འདོད་པ་ཡོད་མ་རེད། མོས་པ་ཡོད་མ་རེད། དགའ་མོ་ཅན་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་འདྲ་ཅིག་ནམ་གལ་ཆེ་རང་དེ་འདྲའི་ཟིག་གི་འོ་ད་གནས་ཚུལ་ཟིག་གོ་བ་མེད་པ་ཤོག་ཟིག་སྐབས་རང་ལུས་མེར་སྲེག་ཤུགས་ཆེན་པོ་བྱུང་རྒྱུན་དུ་སྨོན་ལམ་དེ་འདྲའི་འདེབས་གི་ཡོད། ཡིན་ན་ཡང་ང་ཚོའི་སྨོན་ལམ་དེ་འགྲུབ་གི་ཡོད་མ་རེད། ང་ཚོས་མི་འདོད་ན་ར་ཉན་དགོས་གི་ཡོད་རེད། མ་འདོད་ན་ར་ལྟ་དགོས་གི་ཡོད་རེད། དེ་གི་གནས་ཚུལ་རྒྱ་ནག་གཞུང་གིས་བཟོ་གི་ཡོད་རེད། ཟིག་གི་རྒྱ་ནག་གཞུང་གིས་དེ་གི་རྒྱུ་རྐྱེན་དེ་གསལ་བོ་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ངོས་འཛིན་བྱས་པའི་ཐོག་ནས་དྲག་གནོན་དང་ར་གི་ཆི་ཟིག་གོ་ནི་རེད། ཕུད་སྐྲོད་བྱེད་ཡ་གི་ཐབས་ཇུས་དེ་ད་དངོས་གནས་དྲང་གནས་བྱས་ན་དེང་སང་དུས་རབས་20་གི་ནང་ཡོལ་ཚར་བའི་ཐབས་ཇུས་ཟིག་རེད། དེ་རེད། དེ་ལས་དངོས་ཐོག་བདེན་འཚོལ་ཡིན་ནི་དངོས་ཡོད་གནས་ཚུལ་གི་མི་མང་གི་ད་དཔེར་ན་བོད་རང་བཙན་ཟེར་ཡ་དེ་བོད་རྒྱ་ཞི་མོལ་གྱི་ལམ་སང་ཐག་ཆོད་ཅིག་ཟེར་ན། དེ་དངོས་ཡོད་གནས་ཚུལ་གི་ཆ་གནས་སྟངས་དེ་ཚོ་ཡང་མི་རིགས་ཟིག་དང་རྒྱལ་ཁབ་གི་བར་གི་སྐད་ཆ་ཟེར་ན་ཅིག་མགོ་ཧྲིལ་པ་རེད། ཡིན་ན་ཡང་ས་གནས་གི་མང་ཚོགས་དང་བོད་པ་སྤྱི་ཡོངས་གི་མངོན་འདོད་དང་མཐུན་པའི་ཐོག་ནས་ཐབས་ཇུས་བྱེད་ཡ་མང་ཡོད་རེད་བསམ་གི། ད་དེ་ཚོ་ཚང་མ་མ་ཡིན་པ་མ་ཟད་དེ་ལྡོག་ཕྱོགས་གི་ལས་ཀ་མང་ཟིག་དེ་ཡོང་གི་ཡོད་པ་དེ་ད་རང་ལུས་མེར་སྲེག་གི་མཚོན་པའི་ངོ་རྒོལ་ཡོངས་རྫོགས་ཀྱི་རྒྱུ་རྐྱེན་ལ་ཆགས་བསྡད་ཡོད་ནི་རེད། རྒྱ་ནག་གཞུང་གིས་དེ་ཚོ་སོགས་བསམ་ཞིབ་དང་ར་དངོས་ཐོག་བདེན་འཚོལ་རེད་དགོས་ཡ་དེ་དུས་ལ་བབ་ཡོད་རེད་བསམ་གི་ཡོད། རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དངོས་ཐོག་བདེན་འཚོལ་ལ་ཞིབ་འཇུག་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ད་མང་ང་ཟིག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ད་ཁོ་རང་གི་སྲིད་འཛིན་གྱི་ལས་ཡུན་གཉིས་པ་འདི་སྒང་ཅིག་རེ་བ་མང་ང་ཟིག་གོ་གི། དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་ནས་ཡང་རེ་བ་ཅིག་གོ་གི། ད་ཁོ་རང་དབང་ཆ་ད་བརྟན་པོ་ཆགས་ཡིན་ན་ནི་བོད་དོན་ལ་ཅིག་ལག་པ་འཆང་གི་རེད་ཟེར་ནས། ཁྱེད་རང་གིས་དེ་ག་རེ་བསམ་གི་འདུག། རེད། བར་དུ་འཇལ། ད་ང་འདྲ་ཟེར་ན་ཆབ་སྲིད་ཀྱི་ཕྱོགས་ཀ་ཅིག་ཅིག་ག་གོ་རྟོགས་དང་ཤེས་རྟོགས་ཅིག་གང་མེད། དྲང་མོ་བཤད་དགོས། སློབ་སྦྱོང་དང་དེ་འདྲ་གི་ཐོག་ནས་ར་ཅིག་ནང་ཆོས་ཐན་ཐུན་ཟིག་ད་འདུག་ཟིག་མ་གཏོགས་ཅིག་གི་ཐོག་ཅིག་ག་མེད། ཡིན་ནའང་ད་ང་སུ་སུ་ཡིན་ན་ར་ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་གྲ་སྒྲིག་སྡུག་ས་རེ་བ་བཟང་ས་ནས་ཟེར་རྒྱུ། རེ་བ་རྒྱབ་ཆོག་རྒྱུ་ཆོག་པ་ཟིག་དང་རེ་བ་རྒྱག་དགོས་ཡ་ཟིག་རེད། ལྷག་པར་དུ་ད་ལྟ་གི་རྒྱ་ནག་གི་དཔོན་རིགས་དེ་ཚོ་ཅིག་མི་རབས་ཀྱི་ཐོག་ནས་ཡང་འགྱུར་བ་འགྲོ་གི་ཡོད་རེད། དེ་ནས་ཅིག་མིའི་གི་ལོ་རྒྱུས་ཀྱི་ཐོག་ནས་ཡང་རྒྱབ་ལྗོངས་ལ་བལྟས་པ་ཡིན་ན་རེ་བ་རྒྱབ་མི་ཆོག་པ་ཅིག་རྩ་བ་ཉིད་ནས་མ་རེད། ད་ཡིན་ན་ཡང་ང་འདྲ་ཟིག་མཚོན་ཁ་ཡིན་ན་ན་ནིང་དོ་ཚིགས་ཀྱི་ ད་ལྟ་གི་ཞི་ཅིན་ཕིང་གི་སྐད་ཆ་བཤད་སྟངས་དང་ཚོགས་ཆེན་ཚོགས་སྟངས་གི་སྐད་ཆ་བཤད་སྟངས་སྟངས་འཛིན་ཡེད་སྟངས་རང་ང་དེ་ཚིག་གི་ད་ང་ཆི་ཟིག་བསམ་ན་ང་རང་སྒེར་གི་བསམ་ཚུལ་ཡིན་ཚིག་གི་ད་འདི་རྒྱ་ནག་གི་སྲིད་འཛིན་དེ་གུང་ཁྲན་ཏང་སྐྱོབ་ཡ་གི་འདུ་ཤེས་གཅིག་མ་གཏོགས་ཅིག་གི་དེ་གི་དངོས་ཐོག་བདེན་འཚོལ་ཡིན་ནི་ད་རྒྱ་ནག་གི་ས་ཁུལ་གང་གི་ཡིན་ན་མི་རིགས་དེ་ཚོ་ཉམ་ཆུང་དེ་ཚོ་གྲངས་ཉུང་མི་རིགས་དེ་ཚོ་གི་ཐོག་གི་གནད་དོན་དེ་དངོས་ཐོག་བདེན་འཚོལ་ཡིན་ནི་གནད་དོན་དེ་གཙང་བཟོ་བྱེད་བསམ་ཡ་གི་འདུ་ཤེས་ཅིག་ཕལ་ཆེར་ཡོད་འགྲོ་མེད་འགྲོ་བསམ་བྱ་གི་དེ་དོགས་པ་ར་ཟིག་གང་ཡོད། རེད་རེད་རེད། ད་ཀིརྟི་བྱེས་པ་གྲྭ་ཚང་གི་ངོས་ནས་རང་ལུས་མེར་སྲེག་དང་འབྲེལ་བའི་སྐོར་ལ་ཡིག་ཚགས་ཟེར་ནས་དེབ་ཆེན་པོ་ཅིག་གི་གསུམ་ལྷག་ཙམ་ཐོན་ཡོད་གི། དེའི་ནང་ད་ལྟའི་སྒང་ལ་ད་ཨ་མདོ་རྔ་བ་ས་ཁུལ་ནས་ཅིག་ངོ་རྒོལ་ཤུགས་ཆེན་པོ་ཡོང་དགོས་པ་དེ་ན་མི་རབས་གསུམ་གི་ཅིག་ལོ་རྒྱུས་ཀྱི་རྨ་ཁ་དེ་ཕྱི་ལ་མངོན་པར་ཟེར་གི་ཅིག་གསུངས་ཡོད་གི། དེ་ཅིག་གསུངས་ར་དེ་ག་འདྲ་བྱས་ནས་རྔ་བ་དེ་ཤུགས་ཆེ་རུ་འགྲོ་དགོས་པ་རེད་ངོ་རྒོལ་གྱི་ལས་འགུལ་དེ། རེད། ང་ཚོས་དེབ་སྒྲིག་རྒྱུ་དེ་ཆབ་སྲིད་ཀྱི་འཐབ་རྩོད་འདྲ་བོ་དང་ཁྱོད་དང་ང་འདྲ་བོ་གི་དེ་མོ་གི་སྐད་ཆ་གང་ཡང་མིན། རྒྱུ་མཚན། ད་དཔེར་ན་2009གི་ལོ་ད་ལྟ་གི་རང་ལུས་མེར་སྲེག་གི་དོན་རྐྱེན་དེ་དང་པོ་བྱུང་། དེ་ནས་དེའི་གཞུག་གུ་2010གི་ལོ་བློ་བཟང་ཕུན་ཚོགས་11གི་ལོར་ཉིས་སྟོང་ད་ལྟ་གི་འདི་བློ་བཟང་ཕུན་ཚོགས་ཀྱི་རང་ལུས་མེར་སྲེག་གི་དོན་ནས་ཡང་། དེའི་གི་གནས་ཚུལ་ད་རང་ལུས་མེར་སྲེག་གི་སྐོར་ར་དོ་སྣང་ཤུགས་ཆེན་པོ་ཟིག་གཞུང་དམངས་ཚང་མས་བྱེད་དགོས་ཡ་གི་གནས་ཚུལ་ཟིག་བྱུང་ནི་རེད། དེའི་དུས་ན་ད་དཔེར་ན་བཙན་བྱོལ་ནང་ནས་རང་ལུས་མེར་སྲེག་བཏང་ནི་དེ་སྔ་ན་ད་ལྟ་གི་དཔའ་བོ་ཐུབ་བསྟན་དངོས་གྲུབ་བྱུང་། དེ་མོ་ཅིག་དུས་ན་ད་དེའི་ཡིག་ཚགས་ཟིག་མི་རག་གི། དེ་ད་ཅི་མེད་ཅིག་མི་ཡོང་དུས་ན་ད་གི་ཅི་ལོ་རྒྱུས་ནང་ཧ་ར་ཕྱིར་ལྟ་ཡེད་དུས་ན་བོད་གི་ལོ་རྒྱུས་ནང་ཕྱིར་ལྟ་ཡེད་ད་གུང་ཁྲན་ཟེར་གོ་ནི་འདྲ་འདྲ། དམར་དམག་ལྗོངས་སྐྱོད་ཟེར་གོ་ནི་འདྲ་འདྲ། དམངས་གཙོ་བཅོས་བསྒྱུར་ཟེར་གོ་ནི་འདྲ་འདྲ། རིག་གནས་གསར་བརྗེ་འདྲ་དེ་མོ་གི་ལེའུ་ལེའུ་ཡོང་ཟིག་ད་ནི་ད་ང་ཚོ་ཚོར་སྣང་ཆི་ཟིག་ཡོང་གོ་ནི་རེད། དེ་ཚིག་གི་བོད་གི་ལོ་རྒྱུས་གི་ནང་རང་ལུས་མེར་སྲེག་ཟེར་རྒྱུ་ཟིག་འཐབ་རྩོད་གི་བརྒྱུད་རིམ་གི་ཆ་ཤས་ཟིག་ག་ལེའུ་ཟིག་གཅིག་ནས་རྙེད་ཐུབ་གི། དེའི་གི་བརྒྱུད་རིམ་གི་གནས་ཚུལ་གང་བྱུང་བ་དེ་ཡིག་ཆ་ཟིག་གི་ཡིག་ཚགས་ཟིག་གི་ངོ་བོར་གནས་ཐུབ་རྒྱུ་དེ་ལོ་རྒྱུས་གི་གལ་འགངས་ཡོད་གི་ཟེར་ནི་ལྟར་ང་ཅིག་སྒྲིག་ཡ་དེ་དེ་ཡི་སྒྲིག་ནི་རེད། དེ་དེབ་སྒྲིག་སྟངས་གི་རྒྱུ་མཚན་ཞིག་རེད། དེ་ནི་ད་ང་ཚོ་མི་ཐོག་གསུམ་གྱི་རྨ་ཁ་ཟེར་གོ་ནོ་དེ་རེད། ཕྱི་ལོ་1000ད་ལྟ་གི་ད་དུས་རབས་གོང་མ་གི་ཕྱི་ལོ་1936གི་ད་35དེའི་བར་དུ་གཉིས་ཀྱི་ལོ་དེ་རེད། ད་དམར་དམག་ལྗོངས་སྐྱོད་ཟེར་ནི་གོམ་པ་རིང་པོ་ཟེར་དེ་རྒྱ་ནག་གོ་དུས་ན་ད་བོད་ད་ལྟ་གི་རྔ་བ་གི་ས་ཁུལ་དུ་ལམ་ཁ་བསྐྱོད་དེ་གི་ད་ད་ལྟ་གི་སྐབས་དེ་དུས་བོད་ད་ལྟ་གི་རྔ་བ་ཁུལ་ར་ལོ་རྒྱུས་ཀྱི་ཐོག་གི་མུ་གེ་ཨང་དང་པོ་དེ་དེ་སྐབས་དེ་དུས་ཡིན་ངོ་། འཕྲོག་བཅོམ་བྱེད་ཡ་གི་ལོ་རྒྱུས་ཐོག་དང་པོ་དེ་དུས་ཡིན་ངོ་། རྒྱ་ནག་གི་དེ་རིགས་ཡིན་ཚིག་གི་དེའི་སྐབས་ཀྱི་དེ་ད་ང་ཚོ་ཕ་མེས་ཡང་མེས་ཟེར་ན་ད་ཕ་མེས་ཟེར་དགོས་རེད་གོ། དེའི་ཐོག་ཏུ་སེམས་ཁུར་མ་ཁུར་གཅིག་རེད་ཟེར་ནས་བཤད་གི་ཡོད་ནི། ད་ལྟ་མ་ཡིན་པའི་དམངས་གཙོ་བཅོས་བསྒྱུར་དེ་50ནང་རེད། ད་ནི་གུང་ཁྲན་གི་ལོ་དེ་60ནང་དེའི་བར་དེ་གི་གནས་ཚུལ་དེ་ད་ལྟ་གི་ད་ཅི་ཟེར་གོ་ནི་རོ། བོད་ཁམས་ཡོངས་རྫོགས་ཡོང་ད་ཡག་ཅིག་རེད། ད་གུང་ཁྲན་དེ་ཡང་རྔ་བ་དམིགས་བསལ་གི་ཉི་མ་གཅིག་ག་ད་ལྟ་མེ་རི་མ་ཟེར་ནི་རང་ལུས་མེར་སྲེག་མང་ཡོང་གི་འདུག་ཚོ་མེ་རི་མ་ཟེར་ཚོ་ས་ཁུལ་གཅིག་ག་ཉི་མ་གཅིག་ག་ད་མྱི་སྐལ་བ་དམར་གསོད་ཆེན་ཆགས་ཡག་གནས་ཚུལ་དུ་མི་བྱུང་ཟིག་དེ་ཡི་ཚིག་གི་དུ་ད་མི་རབས་གཅིག་གི་སེམས་གི་རྨ་ཁ་འདྲ་བོ། ད་དེ་ནས་80ནང་ནས་ད་ལྟ་ལ་ཐུག་གི་བར་དུ་མི་རབས་ཚུལ་གྱིས་ནི་ད་གཅར་རྡུང་ཡེད་གོ་ནོ། འཛིན་བཟུང་ཡེད་གོ་ནོ། ཉེས་མེད་ཁྲིམས་ཆད་གཏོང་གོ་ནོ། ད་ཆ་དེ་ཡིན་ན་ད་མི་རབས་གསུམ་གི་རིང་ཁ་ཆི་ཟིག་གོ་ནོ་རེད། རྒྱ་ནག་གཞུང་གི་ག་དུས་ཡིན་ན་སེམས་གི་རྨ་ཁ་བཟོས་ད་ཡ་ཅིག་མ་གཏོགས་རྨ་ཁ་གསོ་ཐབས་རྩ་བ་ཉིད་ནས་མ་ཡིན་ནོ། དེའི་གི་ཆི་ཟིག་གོ་ནོ་ནད་གྲོང་འདྲ་བོ་མ་ཆགས། ད་རང་ལུས་མེར་སྲེག་ད་ག་ནང་གི་སྐད་འབོད་གི་མཚོན་པའི་ད་ཞི་འབོད་དང་ངོ་རྒོལ་གི་རིགས་ཚང་མ་དུས་སུ་ཡོང་བསྡད་གི་ཡོད་རེད་ཟེར་ནས་ང་ཚོ་ཅིག་འགྲེལ་བཤད་བྱས་ན་གང་ལྟར་བསམ་ཚུལ་དེ་རེད། རེད་རེད་རེད། ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་རྨ་ཁ་དེ་གསོ་ཐབས་བྱས་ཡོད་མ་རེད། ད་ལྟ་ཡིན་ན་ར་ཅིག་གསོ་ཐབས་བྱེད་གི་རེད་བསམ་བསམ་ཅིག་ཡོང་གི་མི་འདུག་རྒྱ་ནག་གི་སྲིད་བྱུས་ད་དེ་ག་དེ་དེ་ག་ཁྱེད་རང་གིས་ད་ངོ་རྒོལ་འདི་མུ་མཐུད་དུ་འགྲོ་གི་རེད་དགོངས་གི་ཡོད་ན། ང་འདྲ་ན་མུ་མཐུད་དུ་འགྲོ་གི་རེད་བསམ་གི་ཡོད་རེད། ང་མ་སྔ་མ་ནས་ཟེར་གི་ཡོད། རང་ལུས་མེར་སྲེག་ཡིན་ན་ར་མང་རུ་འགྲོ་ཡག་གི་ཉེན་ཁ་ཡོད་གི། རང་ལུས་མེར་སྲེག་འདྲ་ཟེར་ན་མང་རུ་སོང་ཡ་དེ་གཙོ་བོ་པ་སུ་གཅིག་ག་འདོད་པ་མེད་གང་བཤད་མྱོང་། དེ་ཚིག་གི་ད་དུང་ང་ཚོ་སེམས་འཚབ་ཆེ་ཤོས་ག་རེ་བྱེད་ཆོག་ཡ་ཞིག་དང་བྱེད་དགོས་ཡ་ཟིག་རེད་བསམ་གི། ད་ལྟ་བར་དུ་ཅིག་ང་ཚོའི་ངོ་རྒོལ་གྱི་བརྒྱུད་རིམ་ཡོངས་སུ་རྫོགས་པ་དེ་འཚེ་མེད་པའི་ལམ་ནས་འདའ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རེད། ནང་བཞིན་གྱི་ང་རང་ཚོའི་ནང་ཆོས་ཀྱིས་མཚོན་པའི་གི་རིག་གཞུང་གི་གོམས་གཤིས་དེ་ཚོ་ཚང་མ་དང་འབྲེལ་བ་ཡོད་བསྡད་པ་ཟིག་རེད། ད་ཡིན་པ་ཡིན་ན་ཡང་རང་ལུས་མེར་སྲེག་དེ་ཡང་འུ་ཐུག་གི་ཆབ་ཤོག་ཅིག་100%རེད་ལ། འཚེ་མེད་པའི་ལས་འགུལ་གྱི་ཁྲོད་ནས་ཡང་ལས་འགུལ་ཕལ་ཆེར་མཐའ་མ་འདྲ་བོ་ཅིག་ག་ཆགས་ཡོང་གི་མེད་འགྲོ་བསམ་བྱ་གི་དེ་མོ་གི་ཚོར་སྣང་ཡོང་གི། དེ་ཡི་ཚིག་གི་ད་མུ་མཐུད་དུ་དེ་ཚོ་ཅིག་གནད་དོན་སེལ་ཡག་གི་ཐབས་ཇུས་མ་གཏོང་བ་ཅིག་ནས་ད་དུང་ཡིན་ནའི་དྲག་གནོན་དང་གཡོ་ཇུས་རྐྱང་བ་བེད་སྤྱོད་བྱས་ཡ་ཡིན་ན་དེའི་ངོ་བོ་དེ་གང་ཟག་འགྱུར་འགྱུར་རྒྱུ་རེད། དྲག་སྤྱོད་དེ་ཡང་ན་དེ་མོ་གི་ངོ་བོར་འགྱུར་སྲིད་གི་རེད་སྲིད་གི་མ་རེད། དེའི་ངོ་བོར་འགྱུར་སོང་ན་ང་ཚོ་བོད་ད་ཡིན་ན་ར་ཁེ་བཟང་གང་ཡང་མེད་སྲིད་པ་རེད། ཁེ་ཕན་ཡང་གང་ཡང་མེད་སྲིད་པ་རེད། ད་ར་མྱི་འུ་ཐུག་ནས་ཐབས་ཟད་ནས་མི་ཟིག་ག་ཆི་ཟིག་དགོས་ནི་རེད། དེ་གི་གྲུབ་འབྲས་དེ་ཁེ་ཕན་དེ་ཧ་ལས་པའི་གདམ་ཁ་ཡ་རྒྱུ་ཚོད་དུ་ཡོད་གི་ཡོད་ནི་མ་རེད། དེ་རིགས་ཀྱི་ཚིག་གི་འཐབ་རྩོད་བརྒྱུད་རིམ་དེ་མ་འོངས་པ་ན་དེ་རིགས་ཀྱི་ངོ་བོ་འགྱུར་མི་འགྲོ་བསམ་འགྱུར་འགྲོ་ཡག་གི་ཉེན་ཁ་ཡོད་ཀྱི་རེད་བསམ་ཡག་གི་ཡང་དེའི་ཐོག་ཡིན་ན་ར་སེམས་འཚབ་འགྱུར་དུ་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་ ཨ་མདོ་རྔ་བ་ས་ཁུལ་གྱི་ད་ལྟའི་གནས་སྟངས་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ཐུགས་རྗེ་ཆེ། ད་བཀའ་དྲིན་ཆེ།